ཚོད་ལྡན་པ་བདེ་བ་ཆེ་བ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བ་ཕ་རོལ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཞི་པ་རྡོ་རྗེ་སྙིང་པོ་རབ་ཏུ་སྦྱངས་པ་ལ་ཕྱག་འཚལ། དེ་བཞི་པ་ནི་ཞེས་འོད། དེ་བཞི་པ། གང་ག་ཡར་གཏོར་ན་གང་ག་གང་ག་གཏོར། ད་དར་ལྕོག་ཉི་མའི་ཕུན་ཚོགས་ཀྱི་སྒོ་ནས་བསྙེན་པར་རྫོགས་པར་བྱེད་པ་ལ། ཕྱག་འཚལ་11་ལ་སོགས་པ་བྱ་དགོས་པས། ཐོག་མར་སྟོན་པའི་སྐུ་གཟུགས་མདུན་ལ་སྟོན་པ་དངོས་ཀྱི་འདུ་ཤེས་ཞོག་ལ་ཕྱག་གསུམ་གྱིས། ཨེ་ནི་མདོ་ལམ་གཅིག་པོ་མ་ཡིན་པ་སྔགས་ཀྱི་ལམ་དེ་ཡི་དེ་སྣོན་པ་ཞིག་བརྒྱབ་ནས་བསམ་བློ་ཞིག་བཏང་དུས། ད་ང་ཚོ་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཡ་ཡ། ཨོ་ཡང་སྟེང་སྤྲུལ་སྐུ་བློ་བཟང་བསྟན་པའི་རྒྱལ་མཚན་ནས་དེ་ལྷུང་བཟེད་དགེ་འདུན་ལ་སྟོན་པའི་གྲོགས་དན་མཛོད། གོས་བྱིན་རླབས་དང་ལེགས་པོ་བཞིན་སློབ་དཔོན་ལ་བཀའ་གནང་བར་ཞུ་ཞེས་གསུངས་ནས། མཚན་མཆོག་ལྡན་པ་དྲི་མེད་ལྡན། སེང་གདོང་དྲ་བ་ཅན་ལ་ཕྱག་རྡུལ་ཕྲན་མཁྱེན་འདྲ་བསིལ་བ་གཙང་མ་ཆེ། མཉམ་མེད་ཆོས་ཀྱི་རྗེ་ལ་ཕྱག་མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་བདག་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཡི། དེ་བཞིན་གཤེགས་ལ་ཕྱག་དག་པའི་འདོད་ཆགས་དྲ་བ་ཅན། གུས་པས་མངོན་སུམ་རེག་དྲང་ཞིང་། ཅི་སླད་འདི་རྣམས་ཆོས་སྤྱོད་པ། ཞི་བྱེད་མཆོག་ལ་ཕྱག་དྲན་ནས་དྲན་ཡང་ལ་ཡང་། ལྷག་པར་བདག་ལ་རབ་ཏུ་བྱིན་གྱིས་བརླབས་པ། མི་འདོད་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་དེ། འདི་ནི་སྐར་མ་རི་རབ་མར་མེ་དང་། སྒྱུ་མ་ཟིལ་པ་བྱེ་བ་དང་། སྨོན་ལམ་ལོ་དང་འབྲས་དང་། ཡེ་ཤེས་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་དང་ནི་སྤྱན་གྱིས་དྲངས། བདག་དང་ལྷ་དང་བཅས་པའི། སྲིད་པའི་མཚོ་ལས་སྒྲོལ་བ་སྒྲོལ་བར་ཤོག། ཁྱེད་རྣམས་རྣམ་དཔྱོད་བསྐུལ་མ་ལྟར་མྱུར་དུ་བསྙེན་པར་རྫོགས་པའི་ཆེད་རྩ་དབང་འདུལ་བའི་སྟེང་ནས་དགེ་འདུན་སྤྱི་ལ་དམིགས་པའི་ཕྱག་གསུམ་འཚལ། ད་ཁྱེད་རྣམས་བསྙེན་པར་རྫོགས་པར་བྱེད་པ་ལ་སྔོན་དུ་དགེ་འདུན་ལ་ཡིད་ཆེས་པ་དུ་མ་ཡོད་པས་ཁྱེད་རྣམས་ཡིད་ཆེས་པའི་ཕྱིར་མཐོང་དགོས་ཀྱང་། ཆོས་གོས་གསུམ་དང་ལྷུང་བཟེད་སུ་ཚང་མ་ནི་མ་ཡིན་ནམ། དགེ་འདུན་མ་སུན་འབྱུང་བ་མ་ལ་ལྡན་པ་ཁྱེད་རྣམས་ཉོན་ཅིག་བཞི་པོ་འདི་དག་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཆོས་ཁྲིམས་བཟུང་སྟེ་སྒྲུབ་པའི་ཕྱིར། ལྷག་པ་ལ་ཚུལ་ཁྲིམས་རྣམ་གཞག་རབ་བྱེད་ནི་བདེན་པའི་ཚིག་གིས་བཀའ་སྩལ་ཏོ་ཞེས་གསུངས་པ་ལྟར། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས། བསྙེན་རྫོགས་ཐུབ་དབང་། རྣམ་དག་ལམ་དང་བྲལ་བ་ཇི་བཞིན་མང་དུ་ཐོས་པ་རྒྱ་ཆེ།